བེ་རི་རྒྱལ་སྲས་ཀྱིས་སྐར་མ་1ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་གཞུང་གི་སྲི་ཞུ་བ་ཟེར་ཡག་གི་སྲི་ཞུ་ཟེར་ཡག་གི་སྲི་དེ་ལ་ཡ། ས་ར་བཏགས་སྲ་གི་གུ་སྲི་ད་སྲིད་བྲིས་ཀྱི་ཡོད་པས། ས་ར་བཏགས་སྲ་གི་གུ་སྲི་གཅིག་པུ་ཞིག་བྲིས་ཀྱི་ཡོད། དེ་ང་ཚོ་མང་པོ་ཞེ་པོ་ཅིག་ནོར་བསྡད་ཀྱི་ཡོད་རེད། དེ་གཉིས་ག་འདྲ་འགྲིག་པ་རེད་ལབ་པ་ཡིན་ན། ས་ར་བཏགས་སྲ་གི་གུ་སྲི་ད་སྲིད་བྱས་ནས་བྲིས་པ་ཡིན་ན་སྲི་ཞུ་བ་ཟེར་ཡ་དེ་དག་ཆ་ནོར་བ་རེད། འགྲིག་པ་དེ་ས་ར་བཏགས་སྲ་གི་གུ་སྲི་ཞབས་ཀྱུ་ཞུ་འདུག་སེ་བྲིས་ནས་འགྲིག་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། སྲི་ཞུ་ཟེར་ཡ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བཀུར་སྟི་དང་ཞབས་འདེགས་ཞུ་བའི་དོན་དག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕ་མ་ལ་སྲི་ཞུ་སྒྲུབ། ཨ་ནི་གཞུང་ལ་སྲི་ཞུ་སྒྲུབ། དགོན་པ་ལ་ཡ་སྲི་ཞུ་སྒྲུབ་ཟེར་ནས་ལབ་དུས་ཆབ་སྲིད་ཀྱི་སྲིད་དེ་མ་རེད། ཡིན་ན་ཡང་ད་ཚིག་དེ་བེད་སྤྱོད་བྱས་ཡོང་དུས་ང་ཚོའི་སྲིད་གཞུང་གི་སྲི་ཞུ་བ་རྣམས་ལ་བཀའ་དྲིན་རྗེས་དྲན་ཆེད་ཨ་ནི་ག་རེ་ཞུ་དགོས་རེད། གཟེངས་བསྟོད་ཕུལ་བ་ཡིན་ཟེར་ལབ་དུས་ཨ་ནི་སྲིད་གཞུང་ཟེར་ལབ་དུས་ཆབ་སྲིད་ཀྱི་སྲིད་དེ་འགྲིག་དགོས་རེད། སྲིད་གཞུང་དེ་ནང་ལ་ཞབས་ཕྱི་ཞུ་མཁན་དང་ཞབས་འདེགས་ཞུ་མཁན་བཀུར་སྟི་ཞུ་མཁན་དེ་ལ་ཡ་སྲི་ཞུ་བ་ཟེར་ནས་ལབ་དུས་ས་ར་བཏགས་སྲ་གི་གུ་སྲི་དེ་འགྲིག་དགོས་པ་རེད་མ་གཏོགས་ཆབ་སྲིད་ཀྱི་སྲིད་དེ་འགྲིག་ཡ་ཡོད་མ་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་རེད།